ཁམས་བཟང་། ང་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་འཛིན་རིམ་བདུན་པའི་སློབ་མ་ཚེ་རིང་རེ་མ་ཡིན། གུས་མོ་ངས་ད་རིང་གོང་ས་མཆོག་གི་བཀའ་སློབ་སྙིང་གི་ནོར་བུའི་ཚན་པ་ཞིག་སྙན་སྒྲོན་ཞུ་རྒྱུ། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1995ཟླ་12ཚེས་31ཉིན་དུས་འཁོར་ལྷ་ཁང་དུ་བོད་འབྱོར་300སྐོར་ལ་བསྩལ་བའི་བཀའ་སློབ། རིན་བྲལ་གྱི་དངོས་པོ་དང་ཡ་རབས་སྤྱོད་བཟང་། ང་ཚོ་བོད་མིར་རིན་ཐང་བྲལ་བའི་དངོས་པོ་ཡ་རབས་སྤྱོད་བཟང་ཟེར་བ་ཞིག་ཡོད་པ་འདི་དག་རིམ་པས་བརླགས་ནས་ཚུལ་མིན་མ་རབས་ཀྱི་སྤྱི་ཚོགས་ཤིག་ཆགས་ན། རྒྱ་མིས་བོད་མི་རིགས་གཏོར་བརླག་གཏོང་མི་དགོས་པ། བོད་མི་སོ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 ་མེད་པ་བཟོས་པ་ལྟ་བུ་ཡིན་པས། ང་ཚོ་ཐུན་མོང་མ་ཡིན་པའི་བཟང་པོའི་གོམས་གཤིས་ཡ་རབས་སྤྱོད་བཟང་གཞན་གྱི་བསྔགས་བརྗོད་བྱེད་ཡུལ་ཞིག་ཡོད་པ་འདི་དག་རིན་ཐང་དང་གལ་གནད་ཤིན་ཏུ་ཆེན་པོར་བཟུང་སྟེ་ཚང་མས་ཉམས་མེད་རྒྱུན་འཛིན་བྱ།